ཟླ་ངོ་གཉིས་ལྷག་གི་སྔོན་ནས་ཧེ་ཏི་རུ་ས་ཡོམ་ཚབས་ཆེན་གྱི་གོད་ཆག་ཆེན་པོ་བྱུང་ཡོད་པ་དེར་ཨ་རི་དང་རྒྱལ་ཁབ་ཁག་གིས་མཐུན་འགྱུར་རོགས་རམ་གནང་བཞིན་ཡོད་པ་དང་། ཉེ་ཆར་ཁེ་ན་ཌར་རྒྱལ་སྤྱིའི་རོགས་རམ་བྱེད་ཕྱོགས་ཀྱི་ཐད་ཚོགས་ཆེན་ཞིག་ཚོགས་གནང་ཡོད་པའི་སྐོར་བསོད་ནམས་དབྱངས་མཚོ་ལགས་སྙན་སྒྲོན་ཞུ་གནང་གི་རེད། ཧེ་ཏི་རང་ཉིད་ཀྱི་ས་ཡོམ་གྱི་གོད་ཆག་ནས་བསྐྱར་གསོ་བྱེད་རྒྱུར་སྣེ་ཁྲིད་དགོས་པ་ཨ་མི་རི་ཀས་རྒྱལ་སྤྱིའི་ཚོགས་ཆེན་ཞིག་ཏུ་གསུངས་འདུག་ཡང་ཧེ་ཏིའི་སྲིད་བློན་གྱིས་ད་ལྟ་བར་སྐྱོབ་གསོའི་རོགས་རམ་ནང་འདང་ངེས་བཞིན་པ་འབྱོར་མེད་པ་གསུངས་སྐབས། དུས་ད་ལྟ་བར་ཧེ་ཏི་མི་ཚང་མར་ཟས་དང་ཆུ་སྤྲད་ཐུབ་མེད་པ་གསུངས་འདུག་དེ་བཞིན་ཧེ་ཏིའི་སྲིད་བློན་ཇོན་མེས་བེ་ལ་རའིཕ་ནས། ད་རེས་རྒྱལ་སྤྱིའི་སྤྱི་ཚོགས་ནས་ཧེ་ཏི་ལ་རོགས་རམ་བྱེད་རྒྱུར་གྲོས་མཐུན་བྱས་པར་ཐུགས་རྗེ་ཆེ་གསུངས་པ་དང་། རྒྱལ་ཁབ་ཁག་ནས་རོགས་རམ་བྱེད་རྒྱུའི་གྲོས་མོལ་བྱས་པའི་རྐྱེན་གྱིས། ཧེ་ཏི་རྒྱལ་ཁབ་སྟོབས་དང་ལྡན་པ་ཆགས་ཐུབ་རྒྱུ་ཡིན་པ་གསུངས་འདུག་ཧེ་ཏིའི་ཐད་རྒྱལ་སྤྱིའི་ཚོགས་ཆེན་ཞིག་ཁེ་ན་ཌར་ཚོགས་ཡོད་པ་ནས། དཔལ་འབྱོར་གྱི་རོགས་རམ་ཆེད་དུ་ཁས་ལེན་གསལ་པོ་གང་ཡང་བྱུང་མེད་ན་ཡང་། ཁེ་ན་ཌའི་ཕྱི་སྲིད་བློན་ཆེན་ལོ་རེན་སི་ཁེ་ནན་གྱིས་བརྗོད་དོན་ལ། གྲོས་མོལ་དེ་ཡིས་ཧེ་ཏི་རང་འཚོ་ཐུབ་པ་ཡོང་རྒྱུར་འཆར་གཞི་ལྡན་པའི་དམིགས་ཡུལ་འགོ་བཙུགས་ཐུབ་ཡོད་པ་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཧེ་ལ་རི་ཁི་ལིན་ཏོན་གྱིས། ཧེ་ཏི་ཡི་དཀའ་ངལ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཕྱར་གྲུ་མཉམ་འདེགས་བྱེད་དགོས་པ་ལས། མགོན་སྐྱབས་ཀྱི་ཚུལ་དུ་བྱེད་རྒྱུ་མེད་པ་དང་། ཧེ་ཏིའི་མི་མང་གིས་མཐར་ཐུག་སོ་སོའི་ལུང་པ་དང་རང་གི་མདུན་ལམ་བསྐྲུན་གྱི་རེད་གསུངས་འདུག་ཧེ་ཏི་རུ་ས་ཡོམ་གྱི་གོད་ཆག་བྱུང་ནས་ཉིན་15འི་རྗེས་སུ་ཡང་། ས་རོ་རྡོ་རོའི་འོག་ནས་མི་གསོན་པོ་ཁ་ཤས་ཐར་ཐུབ་པ་བྱུང་བཞིན་ཡོད་པ་དང་། ཡང་ཕྲུ་གུ་དྭ་ཕྲུག་ལྷག་པ་མང་པོ་ཞིག་ཨ་རི་གཙོས་པའི་རྒྱལ་ཁབ་མང་པོར་ཁྱིམ་ཚང་གསར་པའི་ནང་བསྐྱོད་ཐུབ་པ་བྱུང་ཡོད་པ་རེད། ཧེ་ཏི་རུ་གཞུང་དང་རྒྱལ་སྤྱིའི་ཚོགས་པ་ཁག་དང་དེ་བཞིན་མི་སྒེར་པ་མང་པོས་རོགས་རམ་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ད་ལྟ་ཕན་ཧེ་ཏི་ནང་གྲུ་གཟིངས་24དང་གནམ་གྲུ། མྱུར་སྐྱོབ་མི་སྣ་15000ཙམ་བཏང་ཡོད་པ་རེད། ཉེ་དུས་ཨ་མི་རི་ཀའི་གློག་བརྙན་འཁྲབ་མཁན་ཇོན་ཊ་རེ་ཝོལ་ཊ་དང་ཁོང་གི་བཟའ་ཟླ་གཉིས་ཀྱིས། སྒེར་གྱི་གནམ་གྲུ་ནང་སྨན་པ་ཁག་ཅིག་དང་མཉམ་དུ་བཟའ་བཅའ་དང་སྨན་བཅོས་ཀྱི་མཐུན་རྐྱེན་དབོར་འདྲེན་བྱས་ནས་ཧེ་ཏིར་བསྐྱོད་ཡོད་པ་རེད་འདུག་དེང་སྐབས་ཧེ་ཏི་ནང་ས་ཡོམ་གྱི་གོད་ཆག་གི་རྗེས་དབུལ་ཕོངས་ཀྱི་དཀའ་ངལ་རྣམས་ཡོངས་གྲགས་ཆགས་ཡོད་པ་རེད། སྤྱིར་ཧེ་ཏི་ཡི་ཆབ་སྲིད་དང་དཔལ་འབྱོར་གྱི་གོད་ཆག་ཐོག་ཉེ་ཆར་རང་བྱུང་ཁམས་ཀྱི་གོད་ཆག་ཕོག་པ་དེ་དཀའ་ངལ་ཚབས་ཆེན་པོ་འཕར་མ་ཆགས་ཡོད་པ་རེད། གསར་གཏོད་ཀྱི་ནུས་པ་ཆེ་བའི་ཨ་རིའི་གློག་ཀླད་འཕྲུལ་ཆས་བཟོ་ཚོང་ལས་ཁང་ཨེ་པལ་གྱིས་གླུ་གཞས་ཉན་ཡག་གི་འཕྲུལ་ཆས་ཨའི་པོཌ་དང་། ལག་ཐོགས་ཁ་པར་ཨའི་ཕོན་བཟོས་ཏེ་མི་མང་གི་ཉིན་རེའི་འཚོ་བ་སྐྱེལ་སྟངས་ལ་འགྱུར་བ་ཆེན་པོ་ཞིག་བཏང་བའི་རྗེས། གཟའ་འཁོར་འདིའི་ནང་བཟོ་ཚོང་ཁང་དེས་འཕྲུལ་ཆས་གསར་པ་ཞིག་བཏོན་འདུག་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་འཕྲུལ་ཆས་བཟོ་ཚོང་ལས་ཁང་ཨེ་པལ་ཟེར་བ་འདིའི་འགན་འཛིན་སྐུ་ཞབས་སི་ཊིབ་ཇོབ་ཀྱིས། བཟོ་ཚོང་ལས་ཁང་དེའི་འཕྲུལ་ཆས་གསར་ཤོས་དེ་གསར་འགོད་པ་ཚོར་ཕྱིར་སྟོན་བྱས་པའི་སྐབས་ལ། ཚོགས་ཁང་ནང་ཡོད་པའི་མི་ཚོས་ངང་སྒུག་མ་ཐུབ་པའི་རྣམ་པ་བསྟན་ཡོད་པ་དེ་ལས། དེ་ནི་སྤྱིར་བཏང་གི་འཕྲུལ་ཆས་གསར་པ་ཞིག་མ་ཡིན་པ་གསལ་པོ་མཐོང་ཐུབ། That's what it looks like. Very thin. སྐུ་ཞབས་སི་ཊིབ་ཇོབ་ཀྱིས་འཕྲུལ་ཆས་གསར་པ་དེ་ལག་ཏུ་འཁྱེར་ནས་འདིའི་པར་ཞིག་བཏོན་པ་དང་དུས་མཚུངས། དེ་ནི་ཧ་ཅང་གི་ཀྲབ་ཀྲབ་ཞིག་ལས་ཡོད་མ་རེད་ཅེས་འཕྲུལ་ཆས་དེ་ངོ་སྤྲོད་བྱས་ཡོད་འདུག་པ་དང་། མི་མང་པོས་གློག་ཀླད་འཕྲུལ་ཆས་གསར་པ་འདིས་འདས་པའི་ལོ་ཤས་རིང་སྤྱིར་བཏང་གི་གློག་ཀླད་འཕྲུལ་ཆས་དང་ལག་པར་འཁྱེར་ཡག་གི་ཁ་པར་སོགས་ཀྱི་གསར་གཏོད་འཕྲུལ་ཆས་དེ་ཚོས་མིའི་རིགས་ཀྱི་འཚོ་བ་སྐྱེལ་སྟངས་ལ་འགྱུར་ལྡོག་ཧ་ཅང་གི་ཆེན་པོ་ཞིག་བཏང་ཡོད་པ་བཞིན། འཕྲུལ་ཆས་གསར་པ་དེ་རྩིས་འཕྲུལ་ལག་རྩལ་ནང་གི་གསར་བརྗེ་གསར་པ་ཞིག་ཡིན་སྲིད་པའི་ངོས་འཛིན་བྱས་འདུག་འཕྲུལ་ཆས་གསར་པ་འདི་ནི་རྒྱུན་དུ་མི་ཚོས་བེད་སྤྱོད་བཏང་ཡག་གི་གློག་ཀླད་རྩིས་འཕྲུལ་དང་། ཡང་ཆེས་དེང་དུས་ཀྱི་ལག་པར་འཁྱེར་ཡག་གི་ཁ་པར་དང་མི་འདྲ་བ་ཡོད་པའི་ཁར། ཡང་འཕྲུལ་ཆས་འདི་གཉིས་གཉིས་ཀའི་ནུས་པ་ལྡན་པ་ཞིག་ཡོད་པ་དང་། ཆེ་ཆུང་དེབ་འདྲ་བོ་ཞིག་ལྟར་ལས་མེད་པའི་ཨའི་པེཌ་ཟེར་བའི་འཕྲུལ་ཆས་གསར་པ་འདིས་རྒྱུན་དུ་དྲ་ལམ་ལྟ་ཡག་དང་། དྲ་ཡིག་ཀློག་ཡག་དང་། བྲིས་ཡག་སོགས་ཀྱི་ནུས་པ་ཧ་ཅང་གི་ཡག་པོ་ཡོད་པ་མ་ཟད། རྒྱ་མ་གཅིག་དང་ཕྱེད་ཀ་ཙམ་ལས་མེད་པའི་འཕྲུལ་ཆས་ཕར་ཚུར་འཁྱེར་བདེ་པོ་འདིའི་ཐོག་གློག་བརྙན་དང་བརྙན་འཕྲིན་ལྟ་ཡག་ཡོད་འདུག་པ་དང་། ཡང་གློག་ཀླད་ཀྱི་རྩེད་མོའི་རིགས་ཧ་ཅང་གི་བདེ་འཇགས་འཁྱོག་པོའི་ངང་ནས་རྩེད་ཐུབ་པ་དང་། འཕྲུལ་ཆས་འདིའི་དམིགས་བསལ་གྱི་གསར་གཏོད་ཆེ་བ་ཞིག་ནི། འཕྲུལ་ཆས་འདིའི་སྒང་ལ་གསར་ཤོག་ཀློག་ཡག་དང་དེབ་ཀློག་ཡག་ཡོད་འདུག་པ་དང་། ཚོད་དཔག་བྱས་ན་འཕྲུལ་ཆས་ཆུང་ཆུང་འདིའི་ནང་དེབ་བརྒྱ་ཕྲག་འགའ་ཤས་ཤོང་གི་ཡོད་པས། རང་གི་ལག་ཏུ་དཔེ་མཛོད་ཆུང་ཆུང་ཞིག་འཁྱེར་འགྲོ་གི་ཡོད་པ་ལྟ་བུ་ཆགས་རྒྱུ་ཡིན་པ་མ་ཟད། ཡང་ད་རེས་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཨེ་པལ་གྱིས་ཕྱིར་བཏོན་པའི་འཕྲུལ་ཆས་གསར་པ་དེའི་གོང་ཚད་ཡང་ཆེན་པོ་དེ་ཙམ་མེད་པས། གློག་ཀླད་འཕྲུལ་ཆས་སྐོར་གྱི་གསར་འགོད་པ་སྐུ་ཞབས་ཌེ་ཝིད་གྱིས། But one thing we didn't expect was that it would be priced, at least to start at, at $499. ང་ཚོས་དེ་སྔ་ཚོད་དཔག་བྱས་པ་དང་མི་འདྲ་བར། འཕྲུལ་ཆས་དེའི་རིན་གོང་ནི་ཨ་མི་རི་ཀའི་སྒོར་མོ་499ལས་མིན་པ་དེ་ནི་ཧ་ཅང་གི་གོང་ཆུང་ཆུང་རེད་ཅེས་གསུངས་འདུག་མཐར་འཕྲུལ་ཆས་གསར་པ་འདི་ཡང་དེ་སྔ་གློག་ཀླད་རྩིས་འཕྲུལ་དང་། ལག་པར་འཁྱེར་ཡག་གི་ཁ་པར་སོགས་ལྟར་འཛམ་གླིང་ཡོངས་ལ་ཁྱབ་ནས་མིའི་རིགས་ཀྱི་འཚོ་བར་ཤུགས་རྐྱེན་ཧ་ཅང་གི་ཆེན་པོ་ཞིག་ཐེབས་ཐུབ་མིན་དེ་ནི་ལོ་ཤས་ཕྱིན་པའི་རྗེས་ལ་མ་གཏོགས་ཤེས་ཐུབ་ཐབས་མེད་པ་ཞིག་ཡིན་ན་ཡང་། འཕྲུལ་ཆས་འདིའི་གསར་གཏོད་ཀྱི་རང་བཞིན་ལ་མི་ཚོས་ད་ལྟ་ནས་བསྔགས་བརྗོད་ཆེན་པོ་བྱས་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། མ་ཟད་གསར་འགྱུར་ཞིབ་ཕྲ་རྒྱས་པ་གསན་པར་ང་ཚོས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུས་པའི་རླུང་འཕྲིན་ལས་རིམ་ཁག་གསན་གནང་རོགས་གནང་། གལ་ཏེ་གསར་འགྱུར་ལས་རིམ་གྱི་དུས་ཚོད་མཇུག་མ་ཟིན་པ་བྱུང་ན། དྲ་རྒྱའི་ཐོག་ཕེབས་བྱས་གཟིགས་གནང་རྒྱུ་དང་གསན་གནང་རྒྱུ་ཡོད་རེད། ང་ཚོའི་དྲ་གནས་ཀྱི་ཁ་བྱང་ནི་www.voatibetan.com་རེད། ཐུགས་རྗེ་གནང་། དེ་རིང་ཆོས་སྒྲོན་ལགས་ཐུགས་རྗེ།